འདི་ཚེས་17་ཉིན་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་15་ཧྲིལ་པོ་འཁོར་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཞིག་སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་ནང་སྐུ་མགྲོན་དང་མི་མང་རྣམས་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། ཐེངས་འདིའི་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་དུས་ཆེན་དང་འབྲེལ་བའི་གསུང་བཤད་ནང་། ང་ཚོའི་གནས་ཡུལ་རྒྱལ་ཁབ་དེ་བཞིན་རྒྱ་གར་ཆགས་ཀྱི་ཡོད་པ་དང་། རྒྱ་གར་གཞུང་མང་གཉིས་ཀར་བོད་མིར་ཧ་ཅང་བཀའ་དྲིན་ཆེན་པོ་ཆགས་ཀྱི་ཡོད་པ་དང་། ཡིན་ན་ཡང་ཆབ་སྲིད་ཀྱི་ཐོག་ནས་ཨ་མི་རི་ཀ་དེ་བཞིན་བོད་ཀྱི་གནད་དོན་སེལ་ཐབས་སུ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་ཁོང་ནས་གསུངས་དོན། ངས་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན། ཨ་རི་དེ་ང་ཚོ་ལ་ཡང་ཧ་ཅང་གི་འཛེམ་ཟོན་མེད་པའི་ཐོག་ནས་ད་ཅིག་བོད་ཐོག་ལ་ཡང་སྲིད་བྱུས་འཛིན་སྟངས་རེད། བོད་ནང་ལ་ཡང་ཕར་འགྲོ་ཚུར་འོང་གི་གྲོས་འཆར་བཞག་སྟངས་རེད། ད་ད་ལྟའི་ཆ་ལ་ཡང་ག་སོགས་རེད། ད་བོད་ཀྱི་གནད་དོན་དེ་རྒྱ་བོད་ཀྱི་གནད་དོན་དེ་ད་ལྟ་ཡང་གཙང་སེལ་མ་ཆགས་པའི་གི་གནད་དོན་ཅིག་ཡིན་ཟེར་གྱི་གྲོས་ཚོགས་ནང་ལོགས་ལ་ཡང་དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་བྱས་ནས་ཨ་ནི་ཨ་རིའི་ནང་ལ་ཡང་ད། རྒྱལ་སྤྱིའི་ལས་འགུལ་ཁང་དང་ཨ་ནི་ཅིག་ད་དོན་གཅོད་རེད། ཨ་ནི་དེ་འདྲས་ཚང་མ་མཉམ་རུབ་ཀྱི་ཐོག་ནས་ཚང་མ་ལོ་ཞུ་གཏུག་གི་ལས་འགུལ་ཞིག་འགྲོ་གི་འདུག་བ། དེ་བཞིན་ཡང་ཁོང་ནས་ང་ཚོ་བཙན་བྱོལ་དུ་གནས་ནས་ལོ་60་ལྷག་འདས་ཟིན་ཡོད་ན་ཡང་། སོ་སོའི་གནས་བབ་དང་བོད་ཀྱི་གནད་དོན་སྐོར་ཁ་གསལ་ཞིག་དུས་ད་ལྟ་ཡང་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་མི་མང་ཚོགས་ལ་ཤེས་ཐུབ་མི་འདུག་པས། རྒྱ་གར་མི་མང་ཚོའི་ནང་ང་ཚོས་བོད་དོན་ལས་འགུལ་སྤེལ་རྒྱུ་ཤིན་ཏུ་ནས་གལ་འགངས་ཆེན་པོ་ཆགས་ཀྱི་ཡོད་དུས། བོད་མི་ཚོས་རང་རང་སོ་སོའི་ས་གནས་ཀྱི་གྲོས་ཚོགས་འཐུས་མི་དང་རྒྱ་གར་གྲོས་ཚོགས་འཐུས་མིར་བོད་དོན་གླེང་སློང་དགོས་པའི་འབོད་སྐུལ་ངེས་པར་དུ་ཞུ་དགོས་སྐོར་ཁོང་ནས་མུ་མཐུད་གསུངས་དོན། སྤྱི་འཐུས་ཚོས་ཀྱི་འགོ་ཁྲིད་ཀྱི་རེད། རྒྱ་ཆེ་མང་ཚོགས་ཡང་དེའི་ནང་ལ་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། གང་བྱས་སྐད་ཤེས་པ་ཚོས་ཀྱི་སོ་སོའི་ས་གནས་ས་ཁུལ་གྱི་མི་མང་ནང་ལོགས་ལ་འོས་བསྡུ་བའི་སྐབས་ལ་ཡ་ཁྱེད་རང་གི་ཨ་ནི་MLA་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། དེ་གའི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་གནད་དོན་དེ་རྒྱ་གར་ལ་གལ་ཆེན་པོ་ཡོད་དུས་བོད་ཀྱི་གནད་དོན་སྐོར་ལ་ཡ་གླེང་སློང་བྱེད་དགོས་ཡས་ཀྱི་ད་འབོད་སྐུལ་དེ་ངེས་པར་དུ་ཞུ་དགོས་ཀྱི་ཡོད་རེད་ང་ཚོས། ཡང་ད་རེས་ཀྱི་མཛད་སྒོའི་ཐོག་མཉམ་ཞུགས་གནང་མཁན་བོད་མི་ཁག་ཅིག་ལ་ཕྱི་ལོ་2007་ལོའི་ཕྱི་ཟླ་10་པའི་ཚེས་17་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པར་སེམས་ནང་དགའ་ཚོར་ཆེ་ལོས་བྱུང་ཡོད་སྐོར་བཅར་འདྲི་ཞུས་པར། ད་ང་རང་ཚོ་བོད་པ་གཅིག་པུ་མིན་པ་གི་འཛམ་གླིང་ཚང་མ་ལ་ཡང་༧གོང་ས་མཆོག་ལ་ཡང་དེ་ཅིག་གི་དད་པ་ཞུ་མཁན་ནང་པ་མ་ཡིན་པ་ཅིག་གི་ཡུ་རོབ་དང་དེ་བ་ཅིག་དེ་༧གོང་ས་མཆོག་ལ་ཡང་ཅིག་གི་དད་མོས་ཞིག་མང་པོ་ཞིག་ཡོད། ཁོང་ཚོ་ཚང་མ་ཅིག་ཚོར་སྣང་དཔེ་དེ་ག་རེ་ཞིག་ད་ཅིག་གི་སོ་སོའི་ཕ་ཡུལ་ཅིག་གི་སློབ་པ་འདྲ་བོ་དེ་འདྲའི་ཅིག་གི་ཚོར་སྣང་དེ་ཅིག་བྱུང་སོང་བརྗོད་ཅིག་ཡིན། པ་དེ། ཚོར་བ་དེ་སེམས་པ་དེ་པུ་ར་དངོས་གནས་དྲང་གནས་ཀྱི་ད་ད་ལན་བོད་རང་བཙན་དེ་ཨ་ནི་རག་སོང་། རག་གི་རེད། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཨ་ནི་ཡ་གི་རྩེ་པོ་ཏ་ལ་ལ་ཡ་ང་ཚོའི་གི་བོད་མི་ས་ཡ་དྲུག་གི་ཡ་ཨ་ནི་གདན་འདྲེན་ཞུ་ཐུབ་པ་དེ་ཨ་ནི་ཡོང་པ་ཤོག་ཟེར་ནས་ང་རང་དང་པོ་དེ་ལ་སྨོན་ལམ་འདི་བརྒྱབ་པ་ཡིན། ཨ་ནི་རིག་གཞུང་གཅེས་འཛིན་བྱེད་ཡ་དང་དེ་ཚོ་གལ་ཆེན་པོ་ཡོད་པ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡ་བཀའ་སློབ་ཐད་ཀར་དེ་ང་ཚོས་ཀྱི་འདི་ལ་ཡ་བརྩིས་ནས་ཨ་ནི་ད་རིང་འདི་ལ་ཡ་ད་བྱང་ཤར་ངོས་ཀྱི་ཡ་འཁྲབ་སྟོན་པ་ཡོད་ན་མེད་ན་གངས་ལྗོངས་ཟློས་གར་ལ་འདི་ལ་ད་རིང་གཟིགས་མོ་ཅིག་འབོད་སྐུལ་ཞུས་ཡོད། ཨ་ནི་འདིའི་ཐོག་ལ་ཡ་ཨ་ནི་མི་མང་ཚང་མ་མཉམ་ཞུགས་གནང་ནས་ང་ཚོ་ཡ་ཚང་མ་གཅིག་སྒྲིལ་གྱིས་ཨ་ནི་སྲུང་བརྩི་ཞུ་གི་ཡོད། ཕྱི་ལོ་2007་ལོའི་སྤྱི་ཟླ་10་པའི་ཚེས་17་ཉིན་ཨ་རིའི་སྲིད་འཛིན་བུཤ་མཆོག་གཙོས་པའི་ཨ་རིའི་གྲོས་ཚོགས་ཀྱི་དབུ་ཁྲིད་ལྷན་འཛོམས་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་དང་འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་མཐུན་འབྲེལ་གྱི་གོ་རྟོགས་སྤེལ་གནང་མཛད་རྒྱུ་སོགས་ལ་བླ་ན་མེད་པའི་ཞབས་འདེགས་བསྒྲུབས་པའི་མཛད་རྗེས་ལ་ཆེ་བསྟོད་ཀྱི་ཚུལ་དུ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་དེ་འབུལ་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།